ཚོང་གཉེར་ཀུ་ལི་འདྲ་ཐོད་པ་ཁ་ལ་ཐོད་པའི་འཐེན་རྒྱུ་འདྲ་རག་པ་ཡིན་ན་དེ་ཁོ་འགྲོ་སྐྱོང་འགྲོ་ཡ་རེད་མ་གཏོགས་གི་དེ་འདྲ་བསམ་བློ་གཏོང་ས་གནས་ཀྱི་མི་འདུག་དེ་ད་དེ་འདྲ་བའི་གི་རེད། ཚོང་དམག་གི་ནང་ལ་འགྲོ་དུས་སྐྱོ་ཐག་ཆོད་རེད། ཅིག་ཁོ་རང་ཚོ་ལ་ཡོད་ན་མེད་ན་ཡོད་ཚོད་པ་ཚོད་དུ་ང་ཚོ་ཡོད་དུས་སྐུ་མཁྱེན་དུ་རྩ་ནས་མ་རེད། ས་གནས་ཁ་ཤས་འགྲོ་དུས་ཉམ་ཐག་གི་ཚུད་ཀྱི་མ་རེད་ལབ་ནས་ཊི་བི་དེ་ཚོ་ཕར་བཀང་། ཨོ་ཡ་ཊེ་ལི་ཕོན་འདྲ་ཡོད་ན་དེ་ཚོ་སྡུག་རྩུབ་རྒྱག་ས་ག་བ་འདུག་ཏུ་བལྟ་ནས་བྱེད་ཀྱི་འདུག་ཟེར་གྱི་འདུག་བ། ཁོ་ཚོ་ལ་ཡོད་ཚོད་པ་ཚོད་འདྲ་གོས་ཆེན་འདྲ་དང་གོས་ལག་འདྲ་གོན་རྒྱུ་ན་དེ་ཚོ་གོན་ནས་ང་ཚོ་སྔོན་ལ་གཟབ་སྤྲོས་འདྲ་ཟེར་དཔེ་འདྲ་བླངས་ག་བྱེད་ཀྱི་འདུག་སྙིང་རྗེ་ཤ་ཚ་འོང་ས་འདུག་ཅིག་ད་དེ་ཚོ་ཁོ་རང་ཚོ་གོ་སྐབས་ཡིན་པའི་སྐད་ཆ་རེད་ཤག་གོན་ཅི་འདུག་ག་དེ་ཚོ་ལ་གོན་ཡག་འདྲ་ཡོད་ན་དེ་ཚོ་གཅིག་པུ་ཡག་འདི་དེ་རིང་གོན་ནས་བླངས་འོང་འདུག་དེ་ཙང་དེ་འདྲ་འདུག་དེ་གནས་སྟངས་དཔེ་སྐྱོ་པོ་རེད། དེ་ཡིན་དུས་འདི་ཚོ་ལ་དངོས་གནས་དྲང་གནས་ཀྱི་ཉམ་ཐག་དངོས་འབྲེལ་ཉམ་ཐག་ཡིན་ཚད་འདྲ་བོ་འདི་རིགས་གསུངས་ཤག་འདི་ནང་ལ་དངོས་འབྲེལ་ཉམ་ཐག་ཡིན་ཐག་ཆོད་རེད། ད་དེ་ལ་ཡིད་མ་ཆེས་ན་ནི་རྣམ་པ་སུ་ཏིག་ཕབ་བཞག་ན་དང་པོ་སྔོན་ནས་ཡར་ཕབ་བཞག་ན་ནི་རེད་འདུག་མི་འདུག་ད་མཐོང་གི་རེད་པ། འོ་དེ་ཡིན་དུས་ཁོ་དངོས་འབྲེལ་ཉམ་ཐག་ཡིན་ཚད་ཅིག་ཡ་བྱེད་ཀྱི་ཡོད་འདུག་འདུག་དེ་ཕལ་ཆེར་ཡིན་གྱི་མ་རེད་འདུག་འདུག་ན་ཟེར། དེ་འདྲ་གསུངས་ཤག་དེ་རེད་འདུག་མི་འདུག་ཕབ་ན་འགྲིག་གི་རེད་པ། དེ་ནང་བཞིན་གྱི་ད་ཚོད་སྣེ་ལེན་ཁང་གི་ལག་དེབ་ངོ་སྦྱོར་མ་རག་དུས་ལག་དེབ་བཟོ་རོགས་བྱས་མི་འདུག་ཟེར་ཡ་དེ་ཚོ་ད་ཚོད་ངས་གོང་ནས་ཞུས་པ་ཡིན། དེ་ཚོ་གི་སྐྱབས་འཇུག་གནང་རྒྱུ་ཡོད་ན་གནང་རོགས་གྱིས། ཨོ་ཡ། དེ་རེད། དེ་ནང་བཞིན་ད་དེ་བོད་ནས་ཁོ་མང་པོ་ཞིག་འབྱོར། ཁོ་རང་ཚོ་གཉེན་ཉེ་འབྲེལ་ཉེ་འབྲེལ་འདྲ་མང་པོ་གི་ཕར་ཚུར་གཉེན་ཉེ་འབྲེལ་འདྲ་དེ་རེད་ཤག་ད་དེ་ནང་ཡོང་མཁན་ཕར་ཚུར་འཆམ་ས་རྒྱག་དུས་དུ་ཉེ་བསྡད་ཀྱི་རེད་པ། དེ་འདྲ་ཡིན་དུས་ཁོ་རང་ཚོ་ཕར་འགྲོ་ཚུར་འགྲོ་དེ་རིགས་ཀྱི་ལག་ཁྱེར་མེད་ན་ཡང་དེ་རིགས་ཀྱི་འགྲོ་བསྡད་དུས་ཏོག་ཙམ་རྡོ་བ་སྐྱོན་མེད་ཡིན་ས་རེད། ཁོ་ཅིག་དེ་རིགས་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་དེ་ཚོ་གི་ཐོག་ལ་ཅིག་དགོངས་པ་ཡག་པོ་ཅིག་བཞེས་དགོས་འདུག་དེ་བཤད་ཡ་ཡིན། ད་དེ་ནས་ད་ལྟ་འདི་གི་ནང་ལ་ང་ཚོ་སྣེ་ལེན་ཁང་ལ་འགྲོ་དུས། སྔོན་མ་ཉ་གཉིས་ལས་འགུལ་སྤེལ་མཁན་གྱི་96ཅིག་ཡོད་རེད། དེ་སྣེ་ལེན་ཁང་རྒྱལ་སྤྱི་གི་སྐྱབས་བཅོལ་སྡེ་ཚན་གྱི་ཚུར་རོགས་པ་ཅིག་ཚུར་ལོང་ཡོད་རེད། དེ་དུས་སྐབས་དེ་དུས་ང་ཚོ་ལ་ཡ་ཨ་ནི་ཅིག་ང་ཚོ་ཚ་འདྲི་ཞིག་བསྐོར་འགྲོ་དུས་བསམ་གཞིག་བསྡད་དེ་འདུག་ད་དུང་མུ་མཐུད་ནས་ད་ཁོ་ཚོ་དེ་ནང་ལ་བསྡད་ནས་ཁོ་ཚོ་ཐབས་ཚུལ་གཞན་དག་ཅིག་ས་ཆ་གཞན་དག་ཅིག་ལ་འགྲོ་དགོས་ཡ་དེ་ཡོང་མིན་ན་ལམ་སེང་ཐབས་དགོས་ཡ་ཅིག་དེ་རིགས་ཀྱི་རེ་བ་བརྒྱབ་བསྡད་འདུག་དེ་ཚོ་ཁོ་ཚོ་ལྟ་རྟོག་བྱེད་རིགས་ཅིག་སྲིད། ད་ད་ལྟ་དེ་ཚོ་གཙང་མ་བཟོས་ནས་ཆ་ཚང་བྱེད་ཡོད་ཟེར། དེ་ཚོ་གཙང་མ་ཆགས་བསྡད་ཡོད་པ་ཡིན་ན་ནི་ཁོ་འགྲིག་བསྡད་ཡོད་རེད་ཟེར། དེ་ངས་གལ་ཤེས་ཡ་མི་འདུག་ཨ་ཡ་ད་དེ་ནས་འདི་རེད་འདུག་ས་ཁོངས་ས་གནས་རེད། ཁྲུས་ཁང་དང་གསང་སྤྱོད་མཐུན་རྐྱེན་དེ་ཚོ་སྐྱོ་པོ་རེད་ཟེར། ངས་ད་འཕྲོད་བསྟེན་གྱི་ཐོག་ནས་རེད་དེ་ཞུས་ཡོད་རེད། སྔོན་མ་འཕྲོད་བསྟེན་གྱི་དེ་ན་ཅིག་བེད་སྤྱོད་གཏོང་རྒྱུ་ལ་ཅིག་བཟོས་ཡིན་གསུངས་ཤག་དེ་ནས་དེ་གི་བེད་སྤྱོད་གཏོང་རྒྱུ་མེད་པ་དེ་བེད་སྤྱོད་གཏོང་རྒྱུ་མི་འདུག་བཟོ་ནས་རྒྱུ་མཚན་གསལ་པོ་མ་བྱས་བར་དུ་ལ་བྱེད་ཀྱི་མིན་གསུངས་ཤག་ད་ང་ཚོ་ས་ཐོག་ལ་སོང་མཐོང་ད་དེ་མི་འདུག་ཟེར། འདྲེ་མི་འདུག་དགོས་ཀྱི་འདུག་ཟེར་ལབ་དུས་རྒྱུ་མཚན་དེ་ལ་ཡིད་ཆེས་མ་བྱས་ན་ད་རྒྱུ་མཚན་ཡིད་ཆེས་བྱེད་ས་གཞན་དག་ཅིག་སུ་ཁྲིད་ཡོང་གི་རེད། ཁོ་རང་ཚོ་མ་ཁྲིད་ཡོང་ན་ནི་ད་ཁོ་ཚོས་ཤེས་ཀྱི་རེད་པ་དེ། ང་ཚོ་མཐོང་ཡར་འགྲོ་ནས་ས་ཐོག་འགྲོ་དུས་དེ་འདྲའི་དཀའ་ངལ་འདུག་ཟེར་ལབ་དུས། དེ་ཡིད་ཆེས་མ་བྱས་པའི་བཟོ་འདྲ་བོ་ཟེར། ད་ང་ཚོས་མཐོང་ཚར་དེ་འདྲ་མཐོང་གི་འདུག་ངས་བལྟས་པ་ཡིན་ན་འདི་ནང་ལ་ལན་རྒྱག་ཐུབ་དེ་དེ་བྱེད་དུས། ད་དེ་སྔ་འཕྲོད་བསྟེན་ལས་ཁང་ནས་གསང་སྤྱོད་བརྒྱབ་འདུག་པ་བེད་སྤྱོད་མེད་པའི་རྒྱུ་མཚན་གསལ་བཤད་མ་བྱུང་བར་གསར་དུ་གསང་སྤྱོད་རྒྱག་རྒྱུ་མ་མཐོང་ཟེར། དེ་ལ་གསང་སྤྱོད་རྒྱབ་ཡིན་འདུག་གསང་སྤྱོད་གཉིས་འདུག་ཆབ་གསང་གཉིས་འདུག་ཡོད་མི་ཡོངས་རྫོགས་ལ། ད་དེ་ནང་ལ་ཁོ་འགྲོ་དགོས་ལེ་རེད། ནི་མར་འགྲོ་དགོས་ལེ་རེད། མི་ནི་ཡར་འགྲོ་དགོས་ལེ་རེད། ཚང་མ་འགྲོ་དགོས་རེད། ཁ་ཤས་གདོང་ཐུག་རྒྱག་གི་ཡོད་ཀྱི་རེད། དེ་འདྲའི་གི་གནས་སྟངས་ཡོད་རེད་ད། དེ་ཡིན་དུས་དེའི་ཡང་ཆུ་ཆར་པ་རྒྱག་འོང་ན་ཁོ་སོ་སོའི་ཆབ་གསང་མར་གཏོང་དགོས་རེད་དེ། མགོ་དེ་ནས་ཆབ་གསང་གཅིག་མར་གཏོང་དགོས་རེད་ད། དགེ་བཤེས་གཡུ་ལོ་རྒྱལ་མཚན་ལགས་ཏོག་ཙམ་མཚམས་བཞག་རོགས་གནང་། ལགས། ཆུ་ཚོད་3དང་སྐར་མ་15བར་དུ་གསོལ་ཇ་ཕར་སེང་།